སང་ཉིན་ཕྱི་ཟླ་9་པའི་ཕྱི་ཚེས་19་ཉིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་འདི་དངོས་སུ་དབུ་འཛུགས་གནང་གི་ཡོད་པ་དང་བསྟུན་བྱས། དེ་རིང་བོད་ཀྱི་ཟློས་གར་ཚོགས་པ་ལ་ཡང་གཞི་རིམ་མི་མང་གི་ངོས་ནས་ད་རེས་ཀྱི་གྲོས་ཚོགས་ཚོགས་དུས་འདིའི་ཐོག་ལ་ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་རྣམ་པ་ཚོ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་འདི་ངེས་པར་དུ་བསྐྱར་བཅོས་གནང་བྱས། ཁྲིམས་ཞིབ་པ་རྣམ་པ་ཚོ་བསྐོ་གཞག་ཐུབ་པ་ཞིག་དགོས་རྒྱུའི་ཐོག་ལ་ཡང་ཞུ་སྐུལ་གྱི་ལས་འགུལ་དངོས་སུ་དབུ་འཛུགས་གནང་སོང་། ཆོལ་ཁ་གསུམ་ཆིག་སྒྲིལ་ཐོག་ནས་ཨ་ནི་ང་ཚོའི་གི་ད་ད་ལན་གྱི་གནས་སྟངས་འདི་ལ་ཨ་ནི་ལམ་ལྷོང་ཅིག་ཡོང་བའི་གི་ཨ་ནི་སྨོན་ལམ་ཡོད། ང་ཚོའི་གི་ཞུ་གཏུག་གི་ལས་འགུལ་གྱི་སྤེལ་དགོས་ཡ་གི་དགོས་པ་རྒྱུ་མཚན་འདི་མང་གཙོ་ཀ་བ་གསུམ་ནས་གཅིག་འདི་གས་ཆག་འགྲོ་ཡོད་པ་འདི་ཡང་སླར་གསོ་གནང་རོགས་གནང་། ད་ལྟ་ཁྲིམས་ཞིབ་པ་ཆེ་དང་གཞན་གཉིས་ཡང་བསྐོ་བཞག་གནང་ཡ་གི་ད་བཅའ་ཁྲིམས་བསྐྱར་ཞིབ་འདི་ཐེངས་མ་གསུམ་བསྣམས་ཡོད་རེད། ཨ་ནི་འདི་ལ་ལམ་ལྷོང་འགྲོ་ཡོད་མ་རེད། ད་ད་ལན་འདི་ནང་ལོགས་ལ་ཡིན་གཅིག་མིན་གཉིས་ཀྱི་ཐོག་ནས་ཨ་ནི་ཡ་སླར་གསོ་ཐུབ་པ་ཡོང་རོགས་གནང་ལབ་ནས། འོ་འདི་ང་ཚོ་གི་ཞུ་ཡས་ཀྱི་ཞུ་དོན་གཙོ་བོ་དེ་འདི་རེད་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་བཅའ་ཁྲིམས་དོན་ཚན་13་གྱི་ནང་ལོགས་ལ་ཡུལ་མི་གི་ལས་འགན་སྒྲུབ་ཀྱི་ཡོད་རེད། ང་ཚོ་ཚང་མ། དེ་དུས་ད་རིང་ང་ཚོའི་བརྒྱུད་ལམ་འདི་གི་ཐོག་ནས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་ད་ག་ནང་བཞིན་རྒྱུན་ལས་རྣམ་པ་དང་ཨ་ནི་བཀུར་འོས་སྤྱི་འཐུས་ཚང་མ་ལོགས་ལ་ད་རིང་གྲོས་ཚོགས་ཉི་མ་10་འདི་གི་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་ཕེབས་ཐུབ་ཡས་ཀྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་འདི་ངེས་པར་དུ་ད་རིང་ཛ་དྲག་དང་གལ་ཆེན་དོན་ཆེན་བརྩིས་བྱས་ད་རིང་བསྐྱར་ཞིབ་གནང་རོགས་གནང་། འདི་མ་གནང་བ་ཡིན་ན་སྤྱི་འཐུས་རྣམ་པ་ཚོ་ཚོགས་འདུ་གྲོལ་ནས་ཕེབས་ཀྱི་རེད། ང་ཚོ་མི་མང་ཚོ་ལོག་གི་མེད། ཨ་ནི་ང་ཚོ་མ་གིའི་གངས་ཅན་སྐྱིད་གཤོངས་མདུན་ཐང་ལ་འཚེ་མེད་ཞི་བའི་གི་ཐོག་ནས་བཟང་སྤྱོད་དང་ལྡན་པའི་ཐོག་ནས་ཡུལ་ཁྲིམས་དང་ལྡན་པའི་ཐོག་ནས་ང་ཚོ་མུ་མཐུད་ནས་ལས་འགུལ་སྤེལ་ཡས་ཡིན། བོད་མི་སྒྲིག་འཛུགས་དེ་ང་ཚོ་རྩ་བ་ཉིད་ནས་བློས་བཏང་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཨ་ནི་སྤྱི་འཐུས་རྣམ་པ་ཚོས་ཀྱི་འདི་ཐུགས་ལ་བཞག་རོགས་གནང་། ལས་རིམ་འདི་གསན་གྱི་ཡོད་པ་ཡིན་ན་ང་ཚོ་སང་ཉིན་ནས་བྱས་བྱས་དངོས་སུ་ང་ཚོའི་གི་ཨ་ནི་ཅིག་ཞུ་འབོད་ཀྱི་ལས་འགུལ་འདི་སང་ཉིན་མང་ཚོགས་ཚང་མ་ལོ་མ་གིའི་གངས་ཅན་སྐྱིད་གཤོངས་ལ་མར་བཅར་ཡས་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གང་ལྟར་ཚོགས་གཙོ་དང་ཚོགས་གཞོན་ལ་ང་ཚོ་རྒྱུན་ལས་ཀྱི་སྐུ་ཚབ་ཀྱི་ཐོག་ནས་བཅར་ས་ཡོད་པ་ཡིན་ན་བཅར་བྱས་ཡིག་ངག་གཉིས་ཀྱི་ཐོག་ནས་སྙན་སེང་ཞུ་ཡས་ཡིན། ང་ཚོ་འབོད་སྐུལ་ཞུ་ཡས་ཡིན། ད་ལྟ་ང་ཚོའི་བཙན་བྱོལ་གཞུང་གི་གནས་སྟངས་འདི་ཕྱོགས་གཅིག་ནས་བལྟས་ན་ཨ་ཁ་བསམ་ཡག་རེད། བསམ་བློ་ཡག་ག་མ་བཏང་ན་ང་ཚོ་སོ་རབ་རྒན་གོག་ཡིན་ན་དགོང་དག་མར་ཉལ་དུས་གཉིད་མ་ཁུག་ཡག་གི་གནས་ཚུལ་ཡང་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ནས་གཙོས་པའི་མི་རབས་རྒན་པ་མང་པོ་ཅིག་སྐུ་ལས་བསྐྱོན། ད་ག་ནང་བཞིན་ཆུང་བ་མང་པོ་ཅིག་ལ་མར་རྟག་པར་རེ་བཤད་བྱས་ནས་ང་ཚོའི་བཙན་བྱོལ་གཞུང་། ང་ཚོའི་བཙན་བྱོལ་སྤྱི་ཚོགས། ང་ཚོའི་བོད་པའི་རིག་གཞུང་སྐད་ཡིག་ཟེར་ནས་ཞེ་པོ་ཅིག་བཤད་བསྡད་ཀྱི་ཡོད་རེད། ད་ལྟ་ཧོབ་ཁ་ལ་དེ་འདྲའི་བྱེད་དུས་ཙམ་པ་ཡིད་མ་ཆེས་པའི་བཟོ་འདྲ་ཅིག་ཡོང་གི་འདུག་ཨ། ཡིན་ནའི་དེ་གའི་གང་ག་ལོག་ལ་ངས་མཐོང་བཞིན་པའི་ཧ་གོ་བའི་རྣམ་པ་ཚོས་གསུངས་བཞག་པ་དེ་ལ་ཡང་མོས་མཐུན་ཡོད་པའི་ཐོག་ནས་ཞུ་ཡ་གཅིག་ལ། ང་ཚོ་ཧ་ལས་ཧོན་ཐོར་དགོས་ཡ་མི་འདུག་མ་འགྲིག་པ་དེ་འགྲིག་པ་བཟོ་ཡ་དེ་མིའི་ལག་པའི་ནང་ལ་ཡོད་རེད། ད་ག་ནང་བཞིན་ད་ལྟ་རྣམ་པ་ཚོས་བཀའ་གནང་པ་ནང་བཞིན་སྤྱི་འཐུས་གྲོས་ཚོགས་ནང་ལ་སྐུ་ཡོན་ཡོད་པ། འཇོན་ཐང་ཡོད་པ། དེ་འདྲས་ཡིན་བསམ་བྱས་ནས་མི་མང་གི་འོས་བླུགས་བྱས་ནས་ཡར་ཕེབས་པའི་གྲས་རྐྱང་རེད། བྱས་ཙང་དེ་འདྲས་སོང་ཙང་ཁོང་རྣམ་པ་ཡིན་པ་ཡིན་ནའི་དགོངས་པ་ཅིག་འཁོར་གི་རེད་བསམ་པའི་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། རྣམ་པ་ཚོ་ཡིན་ནའི་གནང་གི་ཡོད་རེད། བྱས་ཙང་འཁོར་གི་རེད་བསམ་པའི་ང་ཡིན་ནའི་ཡིད་ཆེས་ཞུ་གི་ཡོད། ད་མི་རེ་ངོ་རེ་གི་སྐྱོན་དང་མང་པོ་ཅིག་བསྐྲུན་གྱི་བསྡད་པ་ཡིན་ན། ང་ཚོའི་ད་ལྟའི་ཆ་ནས་དུས་ཚོད་དང་མི་འབོར་དང་གང་གི་ཆ་ནས་བྱས་པ་ཡིན་ནའི་དེ་ལ་ངས་ཆོ་མཐོང་གི་མི་འདུག་བྱས་ཙང་མ་འགྲིག་ས་ནས་སེམས་ཤུགས་མ་ཆག་པའི་ཐོག་ནས་འགྲིག་ས་ལ་གོམ་པ་བརྒྱབ་ཐུབ་ཡ་དེ་འདྲས་རེད་ཤག་བསམ་གི། རེད། བསྐྱར་བཅོས་འདི་ཏན་ཏན་སྤྱི་འཐུས་ཚང་མ་ལོག་གི་དགོངས་པ་བཞེས་བྱས་ད་རིང་ངེས་པར་དུ་བསྐྱར་བཅོས་གནང་དགོས་ཀྱི་རེད་བསམ་གྱི་འདུག་མུ་མཐུད་བྱས་ང་ཚོ་དམངས་གཙོ་ཀ་བ་གཅིག་འདི་མེད་ནས་ཨེ་འདྲས་འགྲོ་ཐུབ་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ང་ཚོས་ཀྱི་རེ་བ་ཆེན་པོ་ཞུས་བསྡད་ཀྱི་ཡོད། འབོད་སྐུལ་ད་ག་རང་ཞུས་བསྡད་ཀྱི་ཡོད། ད་དེ་རིང་འདིར་ཕེབས་བསྡད་པ་འདི་རྒྱ་གར་གྱི་ནང་ལོགས་ནས་གཞིས་ཆགས་ད་མང་ཆེ་ཅིག་ནས་སྐུ་ཚབ་ཕེབས་བསྡད་ཡོད་རེད། ད་ག་ནང་བཞིན་བལ་ཡུལ་ནས་ཨ་ནི་མི་མང་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ལྟ་ཡུ་རོབ་བྱས་ཨ་ནི་ཨ་རི་ནས་ཨ་ནི་མི་མང་པོ་ཕེབས་ཤག་ཁྱོན་བསྡོམས་བྱས་མི་500་མན་ཙམ་ཞིག་ད་རིང་མཉམ་ཞུགས་གནང་ཡོད་རེད། འདི་གི་ཕྱི་ལོགས་ལ་མི་མང་ད་ཁྲི་ཚོ་ཞུ་བ་ཡིན་ན་ཕལ་ཆེར་འགྲིག་འདུག་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཅེས་དེ་འདྲ་ཞུ་བ་ཡིན་ལགས། ཚེ་བརྟན་ལགས། ངས་དེ་ཅིག་བཀའ་འདྲི་ཞུ། ད་ལྟ་ཏ་རིག་19་ནས་བྱས་བྱས་ནས་བདུན་ཕྲག་ཕལ་ཆེར་གཉིས་དེ་རྡ་རམ་ས་ལ་བཞུགས་དགོས་བྱེད་ཀྱི་རེད། བརྒྱུད་རིམ་འདིའི་ནང་ལོགས་ལ་དཔེར་ན་ད་གནས་ཚུལ་ཛ་དྲག་དེ་འདྲའི་བྱུང་སྲིད་པ་རེད། འདིའི་ནང་ལོགས་ལ་དགུང་ལོ་བགྲེས་པ་མང་པོ་ཕེབས་ཤག་ཡང་དེ་ཚོ་ད་ཅིག་ཡང་ས་གནས་ཀྱི་ཁྲིམས་དང་མཐུན་དགོས་ཡ་དེ་འདྲ་མང་པོ་ཅིག་ཡོད་རེད། ཡང་དེ་ཚོའི་ཐོག་ལ་ད་ཅིག་ཛ་དྲག་དེ་འདྲ་བྱུང་ན་འགན་སུས་འཁྱེར་རེད། ད་འདི་འདི་འདྲ་ཞིག་རེད། དགུང་ལོ་བགྲེས་པ་མང་པོ་ཅིག་ཕེབས་ཡོད་ཙང་ང་ཚོའི་གི་ད་ལྟ་རྒྱུན་ལས་ཀྱི་ཐོག་ནས་ཨ་ནི་སྨན་ཞབས་པ་དང་བདེ་ལེགས་སྨན་ཁང་ལ་ཨ་ནི་རོགས་རམ་གནང་རོགས་གནང་བྱས་བྱས་གོ་སྒྲིག་ཅིག་ང་ཚོས་ཞུས་བཞག་ཡོད། ཡུལ་ཁྲིམས་དང་མཐུན་པའི་ཐོག་ནས་རྒྱ་གར་གྱི་ད་ལྟ་མ་གིའི་རྡ་རམ་ས་ལ་ཤོད་ཀྱི་ས་གནས་ཀྱི་ད་གང་ལྟར་རྫོང་དཔོན་SP་དང་DC། SP་ཚང་མ་ལོག་ལ་ང་ཚོས་ཆོག་མཆན་ཞུས་པ་ཡིན། ད་ག་ནང་བཞིན་གྱི་བདེ་སྲུང་ལས་ཁུངས་ལ་ཆ་ཚང་ཞིག་སྙན་སེང་ཞུས་བཞག་ཡོད་ཅེས་ནས་ཞུ་ཡ་ཡིན།